པ་གཞན་ཕྱིར་སངས་རྒྱས་འདོད་པའི་བྱང་སེམས་བསྒོམ་པ་ནི། འོ་ན་སྡིག་པ་སྤང་ཞིང་དགེ་བ་སྒྲུབ་པ་དང་། གཞན་ལ་ཕན་པར་འདོད་པའི་བྱམས་པ་དང་། གཞན་གྱི་སྡུག་བསྔལ་སེལ་འདོད་ཀྱི། སྙིང་རྗེ་བསྒོམ་པ་ཙམ་གྱིས་རྫོགས་པའི་བྱང་ཆུབ་ཐོབ་པར་འགྱུར་རམ་ཞེ་ན། དེ་ནི་གོང་དུ་བཤད་པ་བཞིན་དུ། སྡིག་པ་མི་དགེ་བ་ཕར་སྤང་། ཆོས་དགེ་བ་བཅུ་དེ་སྒྲུབ། དེ་ནི་གཞན་སེམས་ཅན་ཐམས་ཅད་ལ་བདེ་བ་དང་བདེ་བའི་རྒྱུ་དང་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་འདོད་ཀྱི་སྙིང་རྗེ། དེ་རྣམས་རྐྱང་རྐྱང་བསྒོམ་བཞག་ན། དེ་ནི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ལེ་རེད་ཞེས་པའི་དྲི་བ་རེད། ད་དེའི་ལན་ནི། དེ་དག་ནི་བླ་ན་མེད་པའི་བྱང་ཆུབ་སྒྲུབ་པའི་གྲོགས་སུ་དགོས་པ་ཡིན་གྱི། དེ་ཙམ་ཁོ་ནས་བྱང་ཆུབ་ཐོབ་པར་མི་ནུས་ཏེ། ད་གོང་དུ་བཤད་མ་ཐག་པའི་དགེ་སྒྲུབ་སྡིག་སྤོང་དང་བྱམས་སྙིང་རྗེ་དེ་དག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ལམ་གྱི་གྲོགས། མེད་ཁ་མེད་ཀྱི་ཡན་ལག་ལྟ་བུ་ཡིན་པའི་ཕྱིར་ན་ལམ་གྱི་གྲོགས་སུ་དགོས་པ་ཡིན་མ་གཏོགས། དེ་ནི་དེའི་སྟེང་དུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་མེད་ན། དེ་ནི་སྡིག་སྒྲུབ་དགེ་སྤོང་ཙམ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་རྒྱུད་ལ། བྱམས་སྙིང་རྗེ་རྒྱུད་ལ་སྐྱེས་པ་ཙམ་གྱིས་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་དེ་རྐྱང་པས་ཐོབ་པ་མ་རེད་གསུངས། དཔེར་ན་ལྡུམ་བུའི་རྩ་བ་ནས་མ་བཏོན་ན། ཡལ་ག་དང་ལོ་མ་ཇི་ཙམ་སྐྱེས་ཀྱང་སླར་སྐྱེ་བར་འགྱུར་བ་ལྟར། གསུངས། དེ་ནི་དཔེར་ན་ཞིང་གི་ནང་ནས་ལྡུམ་བུ་ལེན་དུས་ལས། ལྡུམ་བུ་གི་རྩ་བ་དེ་ལེན་རྒྱག་དགོས་རེད་མ་གཏོགས། ལྡུམ་བུ་གི་རྩ་བ་དེ་ལེན་མ་ཐུབ་ནས། དེ་ནས་ལྡུམ་བུ་རེ་རེ་ལེན་དུས། ལྡུམ་བུ་གི་སྡོང་པོ་སྐད་ཅིག་རེ་རེ་བྱས་བཞག་ལ་ཡིན་ན། རྩ་བ་ས་ནང་ལ་ཡོད་དུས་ཡང་དེ་ལྡུམ་བུ་གི་ལོ་མ་དང་སྡོང་བུ་སོགས་སྐྱེ་འོང་ལེ་རེད་མ་གཏོགས། ལྡུམ་བུ་གཏན་མེད་དུ་སོང་བ་མ་རེད། དེ་དཔེ་རེད། དཔེ་དེ་བཞིན་དུ་འཁོར་བའི་རྩ་བ་བདག་འཛིན་མ་ཐོན་ན་བྱང་ཆུབ་ལྟ་ག་ལ་ཞིག་སྟེ་གསུངས་པ་རེད། སྲིད་པ་ཁམས་གསུམ་འཁོར་བ་ན་སྐྱེ་བའི་རྩ་བ་འདྲ་པོ་དེ། ཆོས་དང་གང་ཟག་གི་བདག་ཏུ་འཛིན་པ་དེའི་ནང་ནས་ཀྱང་གང་ཟག་གི་བདག་ཏུ་འཛིན་པའི་བདག་འཛིན་རེད་དེ་ཡོད་རེད། དེ་མ་ཐོན་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ལྟ་ག་ལ་ཞིག་སྟེ། དེ་མི་ཐོབ་པ་ཕར་ཞོག་ད་དུང་འཁོར་བའི་སྡུག་བསྔལ་ཙམ་ལས་ཀྱང་ཐར་པའི་མྱང་འདས་ཀྱི་གོ་འཕང་ཡང་ཐོབ་ཐུབ་ལེ་མ་རེད། རྫོགས་པའི་སངས་རྒྱས་ཕར་བཞག་དུས། དེ་ཡིན་དུས་འཁོར་བའི་སྡུག་བསྔལ་ནི་ལས་ལས་བྱུང་། ལས་ནི་ཉོན་མོངས་པ་ལས་བྱུང་། ཉོན་མོངས་པ་ནི་བདག་ཏུ་འཛིན་པ་ལས་བྱུང་བའི་ཕྱིར་རོ། དེ་སྐད་དུ་ཡང་སྤྱོད་འཇུག་ལས། གོང་དུ་བཤད་མ་ཐག་པའི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ཟེར་རྒྱུ་འདི་ནི། ལས་ལ་བརྟེན་ནས་བྱུང་བ་རེད། ཟག་བཅས་ཀྱི་དགེ་བ་དང་མི་དགེ་བ་ལ་བརྟེན་ནས་བྱུང་བ་རེད། ལས་དེ་གང་ལ་བརྟེན་ནས་བྱུང་ཡོད་རེད་ཟེར་ན། དེ་ནས་སྤྱིར་མི་དགེ་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་ལས་དང་། ཟག་བཅས་ཀྱི་དགེ་བ་ཡིན་ན་མ་རིག་པས་དེ་ནི་ཀུན་ནས་བསླངས་པའི་ལས་རེད་དེ་ཡོད་རེད། དེ་ཡིན་དུས་ཉོན་མོངས་པ་ལས་བྱུང་། ཉོན་མོངས་པ་ནི་བདག་ཏུ་འཛིན་པ་ལས་བྱུང་བའི་ཕྱིར་རོ། དེ་སྐད་དུ་ཡང་སྤྱོད་འཇུག་ལས། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་གྱུར་ན། འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ་ཞེས། འཇིག་རྟེན་གྱི་ཁམས་འདི་ན་མི་ཤི་ཕྱུགས་འཐོར་ན་ཚ་རྐྱེན་ངན་ལ་སོགས་པའི་འཚེ་བ་གང་ཇི་སྙེད་ཡོད་པ་དང་། རྒྱལ་པོའི་ཆད་པ་ལ་སོགས་པ་དང་། སྐྱེ་རྒ་ན་འཆི་ལ་སོགས་པ་འཇིགས་དང་སྡུག་བསྔལ་ཇི་སྙེད་ཅིག་ཡོད་པར་གྱུར་པ་དེ་ཀུན་ནི་བདག་ཏུ་འཛིན་པ་འདི་ལ་བརྟེན་ནས་བྱུང་བར་གྱུར་པ་ཡིན་པས་ན། དེས་ན་ལུས་ངག་ཡིད་གསུམ་ལ་བདག་ཏུ་འཛིན་པའམ། ཕུང་པོ་ལྔ་ལ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་ངའོ་བདག་གོ་སྙམ་དུ་འཛིན་བསྡད་པ་ལྟ་བུ་གི། དེ་ནི་བདག་འཛིན་གྱི་འདྲེ་ཆེན་པོ་དེས་ཀོ་བདག་ལ་ཅི་ཞིག་བྱ་སྟེ། དེ་ནི་གནོད་པ་མ་གཏོགས་ཕན་པ་ཅུང་ཟད་ཙམ་ཞིག་ཀྱང་ཡོད་པ་མ་ཡིན་པས་ན་དགོས་པ་མེད་དོ་ཞེས་པ་ལྟ་བུ་རེད། བདག་ཉིད་ཡོངས་སུ་མ་བཏང་ན་སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན་སྲེག་པ་སྤོང་བར་མི་ནུས་བཞིན་ཞེས། བདག་ཏུ་འཛིན་པའི་བདག་ཉིད་དེ། བདག་ཏུ་འཛིན་པའམ་བདག་གཅེས་འཛིན་དེ་ཡོངས་སུ་མ་བཏང་ན། སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་སྤོང་བར་མི་ནུས་ཏེ། དཔེ་ཅིག་བཞག་ན། ལག་པ་གི་ནང་ནས་བཟུང་དུ་འཇུག་གི་མེ་དེ་ཕར་མ་བཏང་ན། མེ་ཡིས་ལག་པ་ཚིག་ཅིང་སྲེག་པ་དེ་ཡང་སྤོང་བར་མི་ནུས་པ་བཞིན་ནོ། དེ་ནས་ལག་པ་མེ་གིས་ཚིག་འོང་དུས། ལག་པ་གི་ནང་དུ་བཟུང་དུ་འཇུག་གི་མེ་དེ་ཕར་སྤོང་བཞག་ན། དེ་ནི་སྲེག་འཕྲོ་ཆད་འགྲོ་ལེ་རེད་མ་གཏོགས། མེ་དེ་ཕར་མ་བཏང་ནས་བཟུང་སྟེ། དེ་ནི་ཁོ་རང་ལག་པ་སྲེག་རྒྱུ་མ་གཏོགས་ཡོད་ལེ་མ་རེད། དཔེ་དེ་དང་འདྲ་བ་བདག་གཅེས་འཛིན་མ་བཏང་ནའོ་སྡུག་བསྔལ་སྤོང་མི་ནུས་པ་དེ་བཞིན་དུ་ཡིན་གསུངས་པ་རེད། ཞེས་སོ། ཉོན་མོངས་པ་བདག་འཛིན་ལས་ཇི་ལྟར་བྱུང་ཞེ་ན། གོང་དུ། ཉོན་མོངས་པ་ནི་བདག་ཏུ་འཛིན་པ་ལས་བྱུང་བའི་ཕྱིར་རོ་ཟེར་ཡོད་རེད། ད་དེ་གཞུང་ལུགས་ཅི་འདྲ་རེད་ཟེར་ནས་དྲི་བ་བཀོད་ཡོད་རེད། དེའི་ལན་ལ། རང་གི་རང་བཞིན་ལ་ཀུན་ཏུ་རྨོངས་པའི་དབང་གིས་ཐག་ཁྲ་ལ་སྦྲུལ་དུ་འཁྲུལ་པ་ལྟར། ང་མེད་པ་ལ་ང་དང་བདག་མེད་པ་ལ་བདག་ཏུ་བཟུང་བ་ལ་བརྟེན་ནས་གཞི་མེད་ལ་ངའོ་སྙམ་དུ་འཛིན་པ་བྱུང་ཞིང་གསུངས་པ་རེད། རང་གི་རང་བཞིན་གྱི་དབང་དུ་བྱས་ན། དེ་ནི་མི་རྟག་པ་དང་སྟོང་པ་དང་བདག་མེད་པའི་རང་བཞིན་ཞིག་ཡིན་པ་ལ། དེ་ལྟར་མ་རྟོགས་ནས་རང་གི་རང་བཞིན་ལ་ཀུན་ཏུ་རྨོངས་ཤིང་། རང་གི་རང་བཞིན་ལས་ཕྱིན་ཅི་ལོག་ཏུ་གྱུར་པའི་དབང་གིས། དཔེར་ན་ཐག་ཁྲ་ལ་སྦྲུལ་དུ་འཁྲུལ་པ་ལྟར་ཟེར། སྣང་བ་དེ་ཚོ་མེད་ས་གི་ཕྱོགས་ལ་དེ་ནི་ཐག་ཁྲ་འདྲ་པོ་ཅིག་འཕེན་བཞག་ཡོད་དུས། དེ་ནི་མིག་མི་གསལ་བ་དེ་ཙམ་མི་གསལ་བའམ་མུན་པ་ཚབ་ཚུབ་ཏུ་གྱུར་པ་ལྟ་བུའི་དུས་སུ། ད་ཐག་ཁྲ་ཅིག་མཐོང་འོང་དུས་འོ་སྦྲུལ་གྱི་གདན་དགོས་བསམ་ནས་སྐྲག་འདུག་ལས་དང་འདྲ་གསུངས་ལས། ཐག་ཁྲ་ལ་སྦྲུལ་དུ་གྱུར་པ་ལྟར། དེ་ནི་ཕུང་པོ་ལྔ་པོ་འདི་ཡོད་འོང་དུས་ལས་འདི་ལས། དེ་ནི་སེམས་འདི་གི་ཕུང་པོ་ལྔ་པོ་འདི་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་རང་བཞིན་ཡིན་པ་ལ་དེ་མ་ཤེས་ཚར་དུས། དེ་ནི་དོན་དུ་བདག་མེད་པའམ་ང་མེད་པ་ཡིན་པ་ལ་ཡང་། དེ་ནི་ཐག་ཁྲ་ལ་སྦྲུལ་དུ་འཁྲུལ་པ་བཞིན་དུ། ཐག་པ་ལ་སྦྲུལ་ཡོད་ལེ་མ་རེད་དེ་འོ། དེ་ནི་སྦྲུལ་ཡིན་སྣང་ཤར་ནས་སྐྲག་འདུག་ལེ་འདྲ་པོ། དེ་ནི་ཕུང་པོ་ལྔ་ལ་བདག་ཡོད་ལེ་མ་རེད་དེ་འོ། བདག་ཡོད་སྣང་ཤར་ནས་ངའོ་སྙམ་དུ་བཟུང་བསྡད་ཡོད་ལེ་རེད་དུས། ང་མེད་ལ་ང་དང་བདག་མེད་ལ་མེད་པ་ལ་བདག་ཏུ་བཟུང་བ་ལ་བརྟེན་ནས། གཞི་མེད་ལ་ངའོ་སྙམ་དུ་དེ་ནི་བདག་ཏུ་འཛིན་ས་གི་གཞིའམ་རྩ་བ་འདྲ་པོ་དེ་འདི་རེད་ཟེར་རྒྱུ་འདྲ་པོ་ཅིག་གི་ངོ་མ་ལུང་དང་རིགས་པས་ཕུགས་བསྐྱེད་ནས་རྒྱུ་མཚན་གཅིག་ལ་བསམ་བློ་གཏོང་དགོས་ན། ད་བདག་ཏུ་འཛིན་འོས་ས་གི་གཞི་རྡུལ་ཕྲ་མོ་ཙམ་ཡང་རྙེད་རྒྱུ་ཡོད་ལེ་མ་རེད། ཕྱི་ལ་ཡང་རྙེད་རྒྱུ་ཡོད་ལེ་མ་རེད། ནང་ལ་ཡང་རྙེད་རྒྱུ་ཡོད་ལེ་མ་རེད། དེ་ལྟར་མེད་ན་ཡང་དེ་ནི་ཕུང་པོ་ལྔ་ལ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་ཁོ་གཞི་མེད་དུ་ཕ་ངའོ་ཞེས་ཕུང་པོ་ལྔ་ལ་དམིགས་ནས་བཟུང་བཞག་ཡོད་ལེ་རེད། ངའོ་སྙམ་དུ་འཛིན་པ་བྱུང་ཞིང་གསུངས། མ་གཏོགས་ཕུང་པོ་དེ་ཉིད་ང་ཨེ་རེད་ཟེར་ན་དེ་ཡང་ཡིན་ལེ་མ་རེད། དེ་ནི་དེ་བཞིན་དུ་ཕུང་པོ་ལས་གཞན་དུ་གྱུར་པའི་ང་ཞིག་འཛིན་ས་གི་གཞི་ཅིག་ཡོད་ལེ་རེད་ཟེར་ན་དེ་ཡང་ཡོད་ལེ་མ་རེད། དེ་ནི་གཞི་གང་ཡང་མེད་པ་ལ་དེ་ནི་ཕུང་པོ་ལྔ་ལ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་ངའོ་ཞེས་ཕྱིན་ཅི་ལོག་གི་རྟོག་པ་དེ་བྱུང་ཞིང་། དེའི་དབང་གིས་དེ་ལ་ལྟོས་པའི་གཞན་དུ་འཛིན་པ་ཡང་བྱུང་སྟེ། བདག་ཡོད་ན་ནི་གཞན་འདུ་ཤེས། བདག་གཞན་ཆ་ལས་འཛིན་སྟངས་དང་། དེ་དག་དང་ནི་འབྲེལ་བ་ལས། ཞེས་སོགས་གསུངས་པ་བཞིན་དུ་ལས། དེ་ནི་བདག་ཏུ་འཛིན་པ་ཟེར་མི་དེ་ཡོད་འོང་ན། དེ་ནི་རྟེན་འབྲེལ་དང་ལྟོས་ཆོས་ཀྱི་རང་བཞིན་ཅན། ཆོས་ཐམས་ཅད་ནི་རྟེན་འབྲེལ་དང་ལྟོས་ཆོས་ཀྱི་རང་བཞིན་ཅན་ཞིག་ཡིན་པའི་ཕྱིར་ན། དེ་ནི་ཁོ་རང་འདི་བདག་ཟེར་ཚུལ་བཟུང་ཚར་དུས་འདི་གཞན་ཟེར་དེ་ནི་གཞན་དུ་འཛིན་པ་ཅིག་འོ་འབྱུང་ཤེས་ཡོད་ལེ་རེད། དེ་ནི་དཔེར་ན། སྐད་རིགས་འདྲ་ན་ཡང་འདྲ། མི་འདྲ་ན་ཡང་འདྲ། དེ་ནི་གཅིག་གིས་གཅིག་ལ་གོ་བརྡ་འཕྲོད་ན་ཡང་འདྲ། མ་འཕྲོད་ན་ཡང་འདྲ་སྟེ། ཁོ་རང་རང་རང་སོ་སོ་གི་དེ་ནི་ངའོ་སྙམ་དུ་གཅིག་བཟུང་ཚར་དུས། དེ་ལས་ལོགས་སུ་གྱུར་པ་དེ་ལ་གཞན་ནོ་ཞེས་པའི་འཛིན་པ་དེ། དེ་ནི་རྨོངས་པ་དུད་འགྲོ་ཡན་ཆད་ཐམས་ཅད་ལ་ལྷན་སྐྱེས་ཀྱི་ངར་འཛིན་གྱི་དབང་གིས་དེ་ལྟ་བུའི་འཛིན་པ་དེ་འབྱུང་དུ་ཞུ་ཡོད་རེད་དུས། གཞན་དུ་འཛིན་པ་ཡང་འབྱུང་སྟེ། དེ་ནི་དབུ་མ་འཇུག་པ་ལས་ཀྱང་། དང་པོ་ང་ཞེས་བདག་ལ་ཞེན་གྱུར་གྱི། བདག་གི་འདི་ཞེས་དངོས་ལ་ཆགས་པ་ཞེས། ཞེས་སོགས་གསུངས་པ་ལྟ་བུ་རེད། དེ་ལྟར་ན་བདག་ལ་ཆགས་པ་དང་གཞན་ལ་སྡང་བ་དང་། རང་གི་རང་གཞན་ལ་རྨོངས་པ་སྟེ། དུག་གསུམ་གྱིས་ཀུན་ནས་བསླངས་པའི་ལས་བསགས་པ་ལ་བརྟེན་ནས་གསུངས། དེ་ལྟར་ན་བདག་ལ་ཆགས་པ་དང་། གཞན་ལ་ནི་སྡང་བ་དང་། རང་གི་རང་གཞན་ལ་རྨོངས་ནས་བདག་མེད་ལ་བདག་མེད་དུ་མ་ཤེས་པའི་མ་རིག་པ་དང་བཅས་ཏེ། དེ་འདྲ་དུག་གསུམ་གྱིས་ཀུན་ནས་བསླངས་པའི་ལས་བསགས་པ་ལ་བརྟེན་ནས། དེ་ནས་ལས་མི་དགེ་བ་དང་ཟག་བཅས་ཀྱི་དགེ་བ་བསགས་པ་ལ་བརྟེན་ནས། སྲིད་པ་ཁམས་གསུམ་འཁོར་བའི་གནས་སུ་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་པར་ལུ་གུ་རྒྱུད་དུ་བླངས་ཏེ། དེ་ལ་བརྟེན་ནས་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ལ་སོགས་པའི་ཉེས་པ་ཐམས་ཅད་འབྱུང་བའི་ཕྱིར་རོ། དེ་སྐད་དུ་ཡང་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་འདུ་ཤེས། བདག་གཞན་ཆ་ལས་འཛིན་སྟངས་དང་། འདི་དག་དང་ནི་ཡོངས་འབྲེལ་བས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཞེས་སོ། རྒྱུ་མཚན་དེས་ན་ཕུང་ཁྲོལ་ཐམས་ཅད་ཀྱི་རྩ་བ་ནི་བདག་ཏུ་འཛིན་པ་ཡིན་པའི་ཕྱིར་ཟེར། དེ་ནས་ཚེ་འདི་དང་སྐྱེ་བ་ཕྱི་མ་ཟེར་ན་འདྲ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་མི་ཐོབ་པའི་གེགས་ཟེར་ན་འདྲ་སྟེ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ་ལ་གེགས་བྱེད་པ་ཟེར་ན་འདྲ་སྟེ། དེ་ནས་ཁོ་རང་ཕུང་ཁྲོལ་ཡོད་ཚད་ཐམས་ཅད་ཀྱི་རྩ་བ། ཚེ་འདི་གི་འཇིགས་པ་ཐམས་ཅད། ཕྱི་མའི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་བདག་ཏུ་འཛིན་པ་ཡིན་པའི་ཕྱིར་ཏེ། རང་ཉིད་ལེགས་པར་འདོད་པའི་མཁས་པ་བློ་གྲོས་ཅན་རྣམས་ཀྱིས་བདག་འཛིན་ལ་དགྲར་བལྟས་ནས་དེ་འདུལ་བའི་ཕྱིར་དུ། བྱང་ཆུབ་ཀྱི་སེམས་རྣམ་པ་གཉིས་བསྒོམ་པ་ལ་འབད་པར་བྱ་སྟེ། ད་དེ་ཡིན་དུས་ད་ང་རང་ཡག་མོ་ཅིག་རེད་དགོས་འདུག་བཟང་པོ་ཅིག་རེད་དགོས་འདུག་བསམ་བསམ་གི་དེ་ནི་མི་ཅིག་ཡོད། དེ་ནི་དེ་ཡང་ཡག་མོ་ཅིག་རེད་དགོས་ན་ཅི་འདྲས་རེད་དགོས། བཟང་པོ་ཅིག་རེད་དགོས་ན་ཅི་འདྲས་རེད་དགོས། རྒྱུ་མཚན་དང་གནས་ལུགས་ཧ་གོ་བའི་མཁས་པ་བློ་གྲོས་ཅན་ཞིག་ཡོད་ཁ་ཞིག་ན། དེ་ནི་དེ་རྣམས་ཐམས་ཅད་ཅིག་ནས་ཁོ་རང་དགྲ་ལྟ་ས་དེ་བདག་འཛིན་རེད་དེ་ཡོད་རེད་དུས། བདག་འཛིན་ལ་དགྲར་བལྟས་ནས། བདག་འཛིན་པའི་མཐུ་སུ་གཅིག་གི་དགྲ་བོ་ཟེར་རྒྱུ་དེ་ཁམས་གསུམ་འདི་ན་དེ་ནི་ང་རང་འདྲ་སུ་གཅིག་ལ་འོ་ཡོད་སྲིད་ལེ་མ་རེད། དེ་འདྲ་ཡིན་དུས་བདག་འཛིན་ལ་དགྲར་བལྟས་ནས། དེ་འདྲའི་བདག་འཛིན་གྱི་དགྲ་བོ་དེ། ནང་གི་བདག་འཛིན་གྱི་དགྲ་བོ་དེ་འདུལ་བའི་ཕྱིར་དུ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་དང་བཅས་ཏེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་བསྒོམ་པ་ལ་འབད་པར་བྱ་སྟེ། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་པོ་དེ་བསྒོམས་པས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ནི་བདག་འཛིན་དེ་མགོ་གནོན་པར་འགྱུར་བ་ཡིན་ཏེ། རྩ་བ་དྲུངས་ནས་འབྱིན་པའི་གཉེན་པོ་སྟེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་མ་ཡིན་མོད་ཀྱི། འོན་ཀྱང་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་དང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ལ་སོགས་པ་ལ་བརྟེན་ནས་བདག་གཅེས་འཛིན་ཇེ་ཆུང་དུ་འགྲོ་བ་ལ་སོགས་པའི་དེ་ནི་དགོས་པ་ཡོད་ཅིང་། བདག་ལ་གཅེས་འཛིན་ཆེན་པོ་གི་གཉེན་པོ་དེ་བྱེད་ནུས་པའི་ཕྱིར་ན་བདག་འཛིན་མགོ་གནོན་ཞེས་གསུངས། དོན་དམ་བྱང་ཆུབ་ཀྱི་སེམས་ཀྱིས་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་སྟོང་པ་ཉིད་དུ་ངེས་ཤེས་རྙེད་ཅིང་ཞི་ལྷག་ཟུང་འབྲེལ་གྱི་སྒོ་ནས་སྒོམ་འོང་དུས། དེ་ནི་ཁོ་རང་བདག་འཛིན་དྲུངས་ནས་འབྱིན་པར་ནུས་པའི་ཕྱིར་རོ། རྩ་བ་ས་བོན་དང་བཅས་པ་སྤངས་ཏེ་དྲུངས་ནས་འབྱིན་པར་ནུས་པའི་ཕྱིར། དེ་ཡང་དེ་ཉིད་ལས་ཏེ་ཚད་མ་རྣམ་འགྲེལ་ལས། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཉེས་པ་ཤིན་ཏུ་ཚར་གཅོད་མིན་ཞེས་བྱམས་པ་བསྒོམ་པ་དང་སྙིང་རྗེ་བསྒོམ་པ་དང་། དེ་ནི་འདི་རག་གི་ལུང་གི་དབང་དུ་བྱས་ཀྱང་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་ཡང་གོ་ཆོད་རེད། འོན་ཀྱང་རྣམ་འགྲེལ་གཞུང་ཇི་མ་ཇི་བཞིན་གྱི་དབང་དུ་བྱས་ཀྱང་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སོགས་ཁོངས་ན་ཡོད་མ་རེད། དེ་ནི་དེ་ཡིན་དུས་དེ་ནི་འདི་རག་ལས་བྱས་ཀྱང་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་སོགས་པ་ནི། རྨོངས་པ་མ་རིག་པའམ་བདག་ཏུ་འཛིན་པའི་མ་རིག་པ་དེ་དང་འགལ་བ་མེད་པའི་ཕྱིར་ན། དེ་ནི་རགས་པ་མགོ་གནོན་པ་ཙམ་གྱི་གཉེན་པོ་ཡིན་མ་གཏོགས་ཉེས་པ་ཤིན་ཏུ་ཤིན་ཏུ་སྟེ་རྩ་བ་དྲུངས་ནས་འབྱིན་ཏེ་ཉེས་པ་ཚར་གཅོད་པའི་གཉེན་པོ་ནི་མིན་ནོ་ཞེས་གསུངས་པ་དང་། སྟོང་ཉིད་ལྟ་དང་དེ་འགལ་ཕྱིར། དེ་ཡི་རང་བཞིན་ཉིད་གང་དང་། འགལ་བ་རབ་ཏུ་གྲུབ་པ་ཡིན་ཞེས་སྟོང་པ་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དང་བདག་ཏུ་འཛིན་པ་དེ་འཛིན་སྟངས་འགལ་བའི་ཕྱིར་ན། རྒྱུ་མཚན་དེས་ན། དེ་ནི་འཛིན་སྟངས་འགལ་བ་ཙམ་གྱི་གཉེན་པོ་རེད་ཟེར་རྒྱུ་ཅི་ཡོད་ལེ་མ་རེད་དེ། ཁོ་ར་བདག་ཏུ་འཛིན་པ་དེ་ནི་དངོས་པོའི་གནས་ཚུལ་དང་མི་མཐུན་པ་རེད་དེ་ཡོད་ལེ་རེད། བདག་མེད་དང་སྟོང་ཉིད་ཀྱི་རྟོགས་པ་དེ་ནི་དངོས་པོའི་གནས་ཚུལ་དང་མཐུན་པའི་བློ་རེད་དེ་ཡོད་ལེ་རེད་དེ། དེ་ནི་དངོས་པོའི་གནས་ཚུལ་དང་མི་མཐུན་པའི་བློ་དེ་དང་དངོས་པོའི་གནས་ཚུལ་དང་མཐུན་པའི་བློ་དེ་གཉིས་ཀྱི་བསྡུར་ལེ་ཡིན་ན། དེ་དངོས་པོའི་གནས་ཚུལ་དང་མཐུན་པའི་བློ་དེ་སྟོབས་ཆེ་ལེ་རེད། ཁོ་ར་ཚད་མའི་སྟོབས་ཀྱིས་དྲངས་པའི་ངེས་ཤེས་འདྲ་པོ་རེད་དེ་ཡོད་ལེ་རེད། དངོས་པོའི་གནས་ཚུལ་དང་མི་མཐུན་པའི་བློ་དེ་ཕྱིན་ཅི་ལོག་གི་འཁྲུལ་པ་རེད་དེ་ཡོད་ལེ་རེད། དེ་ནི་དེ་ཡིན་དུས་ལོག་པའི་ཤེས་པ་འདྲ་པོ་རེད་དེ་ཡོད་ལེ་རེད། དེ་ཡིན་དུས་དེ་ནི་ཁོ་རང་བདག་མེད་ཀྱི་རྟོགས་པས་བདག་འཛིན་སྤོང་ནུས་པའི་རྒྱུ་མཚན་ཡང་དེ་རེད་ལ། བདག་འཛིན་གྱི་འཛིན་པས་དེ་ནི་བདག་མེད་རྟོགས་པའི་ཤེས་རབ་སྤོང་མི་ནུས་པའི་རྒྱུ་མཚན་ཡང་དེ་ལ་ཐུག་བསྡད་ཡོད་རེད་དུས། ད་དེ་འདྲ་ཡིན་དུས་སྟོང་པ་ཉིད་ཀྱི་ལྟ་བ་དང་བདག་ཏུ་འཛིན་པ་དེ་འགལ་བའི་ཕྱིར་ན། སྟོང་ཉིད་ཀྱི་རྟོགས་པ་དེ་ཡི་རང་བཞིན་ནི་ཉེས་པ་ཀུན་དང་འགལ་བ་རབ་ཏུ་གྲུབ་པ་ཡིན། དེའི་ཕྱིར་ན་བདག་འཛིན་རྩ་བ་དྲུངས་ནས་འབྱིན་པའི་གཉེན་པོ་ཡིན་ཞེས་སོ། དེས་ན་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ཕན་ཡོན་དཔག་ཏུ་མེད་པ་ཡོད་དེ། དཔའ་སྦྱིན་གྱིས་ཞུས་པའི་མདོ་ལས། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་ནས། དེ་བས་ཀྱང་ནི་ལྷག་པར་འགྱུར་ཞེས་དང་། སྤྱོད་འཇུག་ལས་ཀྱང་། བྱང་ཆུབ་སེམས་ཤེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཞེས། བྱང་ཆུབ་ཀྱི་སེམས་བསྐྱེད་ནས་མིང་དང་དོན་གཉིས་ཀ་འཕོ་བ་དང་། ད་དེ་བྱས་ཏེ་བྱང་ཆུབ་ཀྱི་སེམས་བསྒོམས་ན། སྤྱིར་བྱང་ཆུབ་ཀྱི་སེམས་གཉིས་ཀ་དང་དེའི་ནང་ནས་སྐབས་འདི་ར་ལས་གཙོ་བོ་བཤད་བྱ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ཡང་ཕན་ཡོན་དཔག་ཏུ་མེད་པ་ཡོད་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་དུ་བྱང་ཆུབ་ཀྱི་སེམས་བསྒོམས་པའི་བསོད་ནམས་དགེ་བའི་དངོས་པོ་དེ་གལ་ཏེ་གཟུགས་སུ་གྲུབ་པ་དངོས་པོར་གྲུབ་པ་རྡུལ་ཕྲན་དུ་གྲུབ་པ་ཞིག་ཡོད་དུ་ཆུག་བཞག་ན། དེ་ནས་ནམ་མཁའི་ཁམས་དེ་ཡོངས་སུ་རྫོགས་པ་བྱང་ཆུབ་ཀྱི་སེམས་སྐད་ཅིག་མ་གཅིག་བསྒོམས་པ་ལྟ་བུའི་གི་བསོད་ནམས་དེ་གིས་ནམ་མཁའི་ཁམས་དེ་ཡོངས་སུ་རྫོགས་པ་ཀུན་བཀང་ནས་ད་དུང་ནམ་མཁའི་ཁམས་དེ་ཡོངས་རྫོགས་དེ་སྣོད་དུ་ཆུང་། བྱང་ཆུབ་ཀྱི་སེམས་ཀྱི་བསོད་ནམས་དེ་དེ་བས་ཀྱང་ཆེ་ནས་དེ་བས་ཀྱང་ནི་ལྷག་པར་འགྱུར་ཞེས་ནམ་མཁའི་ཁམས་སུ་ཡང་མི་ཤོང་བ་ལྟ་བུའི་གི་བསོད་ནམས་རྒྱ་ཆེན་པོ་ཡོད་ཀྱི་མདོ་ཡི་ནང་དུ་གསུངས་ཡོད་རེད་ཟེར་གྱི་དང་། ཡང་སྤྱོད་འཇུག་གི་ནང་དུ་བྱང་ཆུབ་ཀྱི་སེམས་བསྐྱེད་མ་ཐག་ཏུ་མིང་དང་དོན་གཉིས་ཀ་འཕོ་བའི་གི་ཕན་ཡོན་ཡོད་རེད་གསུངས་རེད། མིང་ཅི་འདྲའི་འཕོ་འགྲོ་རེད་ཟེར་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་མ་ཐག་ཏུ། དེ་ནི་ཁོ་རང་གང་ཟག་ཅི་འདྲ་ཅིག་ཡིན་ན། དེ་ནི་དཔེར་ན་ཕོ་དང་མོ་གི་ཁྱད་པར་མེད། དེ་བཞིན་དུ་རྒན་པ་དང་གཞོན་པའི་ཁྱད་པར་མེད། རིགས་བཟང་པོ་དང་རིགས་ངན་པའི་ཁྱད་པར་མེད། དེ་ནི་སྡིག་རྒན་དང་སྡིག་རྒན་མ་ཡིན་པའི་ཁྱད་པར་ཡང་མེད་པ། སྡིག་རྒན་དང་བསོད་ནམས་ཅན་གྱི་གང་ཟག་གི་ཁྱད་པར་ཡང་མེད་པ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་གང་ཟག་སུ་གི་རྒྱུད་ལ་སྐྱེས་ན་དེ་མ་ཐག་ཏུ་མི་དེ་ལ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཞེས་མིང་བཏགས་ཆོག་པས་ན་མིང་ཁོ་རང་གནས་གྱུར་མིང་ནམ་འཕོ་བའི་གི་ཕན་ཡོན་དེ་ཡོད་རེད། མིང་རྐྱང་པ་འཕོ་བ་མ་ཚད་དོན་ཡང་འཕོ་བ་ཡིན་ཏེ། མིང་དོན་གཉིས་ཀ་འཕོ་བའི་ནང་ནས་དོན་ཡང་འཕོ་བ་ཡིན་ཏེ། དོན་ཅི་འདྲའི་འཕོ་ཤུགས་ཡོད་རེད་ཟེར་ན། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཞེས་པ་དེ་གིས་བསྟན་ཏེ། དེ་སྔ་ཡན་ཆོད་ལ་སྡིག་རྒན་དང་ཤན་པ་དྲེགས་པ་ཅི་འདྲ་ཅིག་ཡིན་ན་ཡང་དེ་རིང་གི་གནས་སྐབས་ལྟ་བུ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་བཅོས་མ་མ་ཡིན་པ་ལན་གཅིག་སྐྱེས་ན་སྐྱེས་མ་ཐག་ཏུ་གང་ཟག་དེ་ལ་ འཇིག་རྟེན་གྱི་ཁམས་འདི་ན་མིའི་དབང་པོ་འཁོར་ལོས་སྒྱུར་བ་དང་ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པས་ཀྱང་གང་ཟག་དེ་ལ་དེ་ནི་ཕྱག་འཚལ་ཞིང་མཆོད་པ་ཕུལ་བའི་འོས་སུ་གྱུར་པ་ཡིན་དུས་ལས། དེ་ནི་གཞན་མ་རྣམས་ཐམས་ཅད་ཀྱིས། དེ་ལས་གཞན་པའི་སོ་སོའི་སྐྱེ་བོ་ཕལ་པ་རྣམས་ཀྱིས་ཕྱག་འཚལ་བའི་འོས་ཡིན་པ་ནི་ལྟ་ཅི་སྨོས་ཀྱང་ཅི་དགོས་ཏེ། ལྷ་ཡི་དབང་པོ་བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོས་ཀྱང་ཕྱག་བྱ་བའི་འོས་ཡིན་ན་གཞན་དག་གིས་ནི་ཕྱག་བྱ་བའི་འོས་ཡིན་པ་ལྟ་སྨོས་ཀྱང་ཅི་དགོས་ཏེ། དེ་ནི་དེ་འདྲ་བྱས་དུས་ཕྱག་འཚལ་ལོ་མི་གཅིག་དང་ཕྱག་འཚལ་རུང་མི་གཅིག་གི་གང་ཟག་ཏུ་གནས་གྱུར་ཏེ་ཡོད་དུས་དོན་དེ་ཡང་ནི་འགྱུར་སོང་ལེ་རེད། དེ་ཡིན་དུས་མིང་དོན་གཉིས་ཀ་འཕོ་བ་དང་། ཡང་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུར་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་རིན་ཐང་མེད་པར་བཞུ་བས་ན་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཞེས་ཟེར་བ་གསུངས་པ། དམན་པའི་ལུས་མཆོག་ཏུ་བཞུ་བ་གསེར་འགྱུར་གྱི་རྩི་ལྟ་བུ་གསུངས་པ་རེད། དེ་གི་དོན་དེ། གཞན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་གཅིག་ཤེས་འོང་ན། ད་ལྟ་ང་ཚོ་མི་གཙང་བའི་རྫས་ངན་36་གྱིས་གང་བའི། དེ་ནས་སོ་སོའི་སྐྱེ་བོ་ཐ་མལ་པའི་ལུས་ཞེས་བྱ་བ་འདི་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བསྒོམས་པ་ཡོད་ན། ནམ་ཞིག་གི་ཚེ་ན། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རྡོ་རྗེ་ལྟ་བུའི་སྐུ། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80ས་བརྒྱན་པའི་གི། དེ་ནས་རྡོ་རྗེ་རང་བཞིན་ཅན་གྱི་སྐུ་ཉིད་དུ་བཞུར་ནུས་པ་སྟེ། དཔེར་ན་གསེར་འགྱུར་གྱི་རྩི་ལྟ་བུ་ཡིན། གསེར་འགྱུར་གྱི་རྩི་སྲང་གང་གིས་ལྕགས་སྲང་1000་གསེར་དུ་བཞུ་བ་བྱེད་ནུས་པ་བཞིན་དུ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གསེར་འགྱུར་གྱི་རྩི་ལྟ་བུ་དེ་གིས་ང་ཚོའི་མི་གཙང་བའི་ལུས་འདི་ཡང་རྒྱལ་བའི་སྐུ་གཟུགས་རིན་ཐང་མེད་པ་ཉིད་དུ་བཞུར་ནུས་པས་ན་གསེར་འགྱུར་གྱི་རྩི་ལྟ་བུའི་ཕན་ཡོན་ཡོད། འགྲོ་བའི་དེད་དཔོན་སྐྱེས་བུའི་ཚད་མེད་ལུས། ལེགས་པར་ཡོངས་སུ་བཏང་ན་རིན་ཆེ་བའི། འགྲོ་བའི་ནད་དང་བྲལ་བར་འདོད་པ་ན། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་གསུངས། ཞེས་རྙེད་དཀའ་ལ་ཕན་ཡོན་ཆེ་བ་ཡིད་བཞིན་གྱི་ནོར་བུ་ལྟ་བུ་གསུངས་པ་རེད། དེ་ཡང་། བདག་ཅག་གི་སྟོན་པ་མཉམ་མེད་ཤེས་ཀྱི་རྒྱལ་པོ་དང་། དེ་བཞིན་དུ་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་དང་སྤྱན་རས་གཟིགས་དང་ཀུན་ཏུ་བཟང་པོ་དང་བྱམས་པ་ལ་སོགས་པ་རྣམས་ཐམས་ཅད་ཀྱིས། དེ་ནས་བསྐལ་པ་གྲངས་མེད་པ། དེ་ནས་བདག་ཅག་གི་སྟོན་པ་ལྟ་བུ་ཡིན་ན་བསྐལ་པ་གྲངས་མེད་གསུམ་གྱི་བར་ལ་སོགས་པ་དང་། དེ་ནས་བྱང་ཆུབ་སེམས་དཔའ་དེ་དག་གིས་ཀྱང་བསྐལ་པ་གྲངས་མེད་མང་པོ་གི་བར་དུ་ར་ལས། བསྐལ་པ་མང་པོ་གི་བར་དུ་ར་ལས། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན། དེ་ཐོབ་བྱེད་ཀྱི་ཐབས་མཆོག་ཏུ་གྱུར་པའི་དགེ་བ་དེ་ག་དེ་རེད་གི། སྲིད་པ་ཁམས་གསུམ་འཁོར་བ་ལས་ཐར་ཞིང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ན། དེ་ཐོབ་བྱེད་ཀྱི་དེ་ནི་ཁོ་ན་རྒྱུ་ཐུན་མོང་མ་ཡིན་པ་ཤིན་ཏུ་མྱུར་ཞིང་མེད་དུ་མི་རུང་བའི་རྒྱུ་དེ་ག་དེ་རེད་གི་དགོངས་ནས། དེ་ནི་ཁོ་རང་བསྐལ་པ་མང་པོ་ལས། དེ་ནི་ཚད་མེད་པའི་བློ་གྲོས་ཀྱིས། དེ་ང་ཚོ་གི་ཤེས་རབ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་བའི་དེ་ནི་ཁོ་རང་ཚད་མེད་པའི་ཤེས་རབ་དང་ལྡན་པ་དེ་དག་གིས་བརྟག་དཔྱད་བྱེད་ཡ་ལེ་རེད། དེ་ལྟར་བརྟག་དཔྱད་ཀྱི་བྱེད་འོང་དུས་ལས་ད་དགེ་བ་ཚང་མ་གི་ནང་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་བས་ཕན་ཡོན་ཆེ་ཚུལ་གཅིག་འདུག་དེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡོད་ན་དེ་ཆོག་མེད་ན་ཐབས་ཆག་གི་ཆོས་འདི་ལྟ་བུ་ཞིག་ཆོས་ཀྱི་ཕུང་པོ་84000་དེ་ནས་གི་བརྗོད་བྱ་ཡོངས་སུ་རྫོགས་པ་གི་ནང་ལ་འོ་རྙེད་རྒྱུ་ཡོད་ལེ་མ་རེད། ད་ཆོས་ཀྱི་ཕུང་པོ་84000་ནང་མ་འདུས་པའི་གི་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པའི་བརྗོད་བྱ་གི་ནང་ལའང་བྱང་ཆུབ་ཀྱི་སེམས་ལྷག་ཙམ་གཅིག་གི་ད་དགེ་བ་སྟོབས་ཆེ་བ་འདི་རེད་གི། སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ན་དེ་བས་དགའ་ཙམ་གྱི་ཆོས་འདི་འགའ་ཟེར་རྒྱུ་ཅིག་གཏན་ནས་རྙེད་རྒྱུ་མེད་ལེ་རེད། དེ་ཡིན་དུས་དེ་ཚོ་གི་བརྟགས་ན་དགེ་བ་རིན་ཐང་ཆེ་ཤོས་དེ་ད་བྱང་ཆུབ་ཀྱི་སེམས་འདི་རེད་དེ་ཡོད་ལེ་རེད། དེ་ཡིན་དུས་འགྲོ་བ་ཁམས་གསུམ་འཁོར་བ། དེ་ནས་འགྲོ་བ་རིགས་དྲུག་གམ་ཁམས་གསུམ་འཁོར་བའི་གནས་དང་བྲལ་ནས། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གང་ཟག་ཡོད་ན། དེ་རྣམས་ཐམས་ཅད་ཀྱིས་ནི་དེ་ནི་ཁོ་ན་ཡོད་དེ་ཆོག་དང་མེད་ཐབས་ཆག་གི་ཆོས་ནི། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་མེད་ཐབས་ཆག་གི་ཆོས་ནི་རིན་ཆེན་བྱང་ཆུབ་ཀྱི་སེམས་ཡིན་པས་ན། དེ་ནི་འདི་ཉིད་ལེགས་པར་བརྟན་པོར་ཟུངས་ཤིག་ཅེས་པ་སྟེ། ཆོ་གའི་སྒོ་ནས་དང་པོ་མ་ཤེས་པ་ཤེས་པའི་ཐབས་ལ་འབད། ལེགས་པར་བཟུང་། དེ་ནས་དེའི་འོག་ཏུ་དེ་ཡང་། དེ་ནས་ཚུལ་ཁྲིམས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བཞག་པའི་གི་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ཉིད་མི་ཉམས་པར་དྲན་པ་དང་ཤེས་བཞིན་གྱི་ཚུལ་བཞིན་དུ་བརྟན་པོར་ཟུངས་ཤིག་ཅེས་པའི་དོན་རེད། ཐོབ་པ་མི་ཉམས་པ་ལྟ་བུའི་བརྟན་པོར་ཟུངས་ཤིག་ཅེས་པའི་དོན་རེད། དེས་ན་རྙེད་དཀའ་ལ་ཕན་ཡོན་ཆེ་བ་ཡིད་བཞིན་གྱི་ནོར་བུ་ལྟ་བུ་དང་གསུངས་རེད། ད་དེ་གི་ངས་དོན་གཙོ་བོ་ཤེས་གསུངས་དུས་དཔེ་དེ་ནི་དེད་དཔོན་གྱིས་ཡིད་བཞིན་གྱི་ནོར་བུ་བཏགས་པ་ལྟ་བུ་གི་དཔེ་ལ་བཞག་གསུངས་རེད། དཔེར་ན་རྒྱ་མཚོའི་གླིང་དུ་རིན་པོ་ཆེ་ལེན་དུ་འགྲོ་བའི་གི་གང་ཟག་རྣམས་ཐམས་ཅད་ཀྱིས་དེ་ནི་རིན་པོ་ཆེ་བརྟག་དཔྱད་ཤེས་མཁན་གྱི་དེད་དཔོན་ཟེར་རྒྱུ་གཅིག་ལ་བརྟེན་ནས་འགྲོ་དགོས་ཡོད་ལ་རེད། སྣ་ཁྲིད་མཁན་འདྲ་པོ་འགྲོ་ཤེས་མཁན་དང་རིན་པོ་ཆེ་གི་རིན་ཐང་ཤེས་མཁན་གཅིག་ད་དེ་འགྲོ་ནས་རྒྱ་མཚོའི་གླིང་དུ་བརྟག་དཔྱད་བྱེད་འོང་དུས་ལས་དེ་ནི་ནོར་བུ་ཕལ་པ་དང་དེ་བཞིན་དུ་རིན་པོ་ཆེ་མཆོག་ཏུ་གྱུར་པ་དང་ཡིད་བཞིན་གྱི་ནོར་བུ་དབང་གི་རྒྱལ་པོ་ཟེར་བ་ལ་སོགས་པ་ད་དེ་འདྲ་འདྲ་མི་འདྲ་མང་པོ་གི་ནང་ནས་གཅིག་གཟིགས་འོང་དུས། ད་ཤེས་རབ་ཅན་གྱི་དེད་དཔོན་ཉམས་མྱོང་དང་ལྡན་པ་དེ་གིས་གཟིགས་འོང་རྒྱུ་གི་དེ་ནི་རིན་པོ་ཆེ་དེ་རིན་ཐང་ཅན་ཞིག་ངེས་པར་རེད་དུ་ཡོད་ལ་རེད་མ་གཏོགས་དེ་ལ་ནོར་འཁྲུལ་ཡོད་སྲིད་ལེ་མ་རེད། དེ་ནས་དེ་དང་འདྲ་བ་བདག་ཅག་གི་དེ་ནི་འགྲོ་བའི་དེད་དཔོན་ སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལ་སོགས་པ་རྣམས་ཀྱིས་བརྟག་དཔྱད་བྱས་ནས་སེམས་འོང་འཇུག་གི། དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདིའོ། དེ་ནི་དེ་དང་འདྲ་བ་རིན་ཐང་ཆེན་པོ། དེ་ནི་ཆོས་ཕུང་84000་ལ་སོགས་པའི་ནང་ནས་ཆེས་མཆོག་ཏུ་གྱུར་པ་དེ་ཡིན་ཞེས་གོ་རྒྱུ་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་ལྟ་བུར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཞེས་གསུངས་པ་ཡིན་ཏེ། འབྲས་བུ་གྱ་ནོམ་པ་ལ་དབང་བསྒྱུར་བ་དཔག་བསམ་གྱི་ཤིང་ལྟ་བུ་གསུངས་པ་རེད། ད་དེ་དཔེའི་དབང་དུ་བྱས་ན་ནི། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི་ཟེར་འོང་དུས་དཔེ་ཚན་པ་གཉིས་འདྲ་པོ་ཅིག་རེད་དེ། དཔེར་ན་ཆུ་ཤིང་འདྲ་པོ་ཅིག་ཡིན་ཁ་ཞིག་ན། དེ་ནི་ཆུ་ཤིང་གི་སྡོང་པོ་དེ་ད་ལོ་ཡང་སྐྱེས་འོང་དུས་ལས། དེ་ནི་འབྲས་བུ་དེ་ལན་གཅིག་སྨིན་ནས། དེ་ནི་ཆུ་ཤིང་གི་སྡོང་པོ་ཁོ་རང་ཡང་སྐམ་ནས་ཟད་པར་འགྱུར་བ་མ་གཏོགས། དེ་ནི་ད་དུང་སང་ཕོད་ཡང་སྡོང་པོ་དེ་ལས་དེ་ནི་ཡང་ལོ་མ་དང་མེ་ཏོག་ལ་སོགས་པ་འབུས་ནས། འབྲས་བུ་སྨིན་རྒྱུ་ལ་སོགས་པ་དེ་འདྲ་ཡང་ནས་ཡང་དུ་འབྲས་བུ་སྨིན་རྒྱུ་དེ་མེད་ལེ་རེད། ཁོ་རང་ལོ་གཅིག་ལ་འབྲས་བུ་སྨིན་ཚར་དུས་ཡང་སྐམ་འགྲོ་ནས། སང་ལོ་དགོས་ན་དེ་ནི་གསར་པ་ཅིག་བཏབ་ནས་དེ་ལ་དེ་ར་ནས་ཡང་འབྲས་བུ་སྨིན་འོང་ལེ་དུ་མ་གཏོགས། དེ་ནི་མི་ཟད་པ་ལོངས་སྤྱད་རྒྱུ་ཡོད་མ་རེད་ཟེར། དེ་དཔེ་རེད། དཔེ་དེ་བཞིན་དུ་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་པའི་དགེ་བ་གཞན། དཔེར་ན། སྐྱེས་བུ་ཆུང་ངུའི་དགེ་བ། ཚེ་འདི་ལ་རྒྱལ་པོའི་ཆད་པས་འཇིགས་པ་དང་ནད་དང་གདོན་གྱིས་འཇིགས་པས། དེའི་འཇིགས་པ་ལས་སྐྱོབ་པའི་ཆེད་དུ་བྱས་པའི་དགེ་བ་ལྟ་བུ་དང་། དེ་བཞིན་དུ་ཕྱི་མ་ངན་སོང་ལས་སྐྱོབ་པའི་ཆེད་དུ་དགེ་བ་བྱས་པ་ལྟ་བུ་དང་། ཡང་ཚེ་འདི་ཡི་མཐོན་པོའི་གོ་ས་དང་རྙེད་བཀུར་སྙན་གྲགས་སོགས་ཐོབ་པའི་ཆེད་དུ་བྱས་པའི་ལེགས་སྨོན་གྱི་དགེ་བ་ལྟ་བུ་དང་། ཚེ་རབས་ཕྱི་མ་ལ་ལྷ་མིའི་གོ་འཕང་ཐོབ་པའི་ཆེད་དུ་བྱས་པའི་དེ་ནི་ལེགས་སྨོན་གྱི་དགེ་བ་ལྟ་བུ། ད་དེ་ཚོ་ཐམས་ཅད་ཡིན་ནའོ། དེ་ནི་དགེ་བ་གཞན་ཀུན་ཆུ་ཤིང་དང་འདྲ་སྟེ། འབྲས་བུ་ལན་གཅིག་འབྱིན་པས་ཟད་ཟེར་རྒྱུ་དེ་ཡོད་ལ་རེད། དེ་ནི་དེ་མ་ཟད་ཉན་ཐོས་དང་རང་སངས་རྒྱས་ཀྱི་སེམས་བསྐྱེད་ཀྱིས་བསྡུས་པའི་དགེ་བ་སྟེ། དེ་ནི་དཔེར་ན་ངེས་འབྱུང་གི་བསམ་པས་ཟིན། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་མ་ཟིན་པའི་དགེ་བ་གང་དང་གང་ཞིག་ཡིན་པ་དེ་ཡང་། དེ་ནི་ཁོ་རང་ཉན་རང་གི་གོ་འཕང་ཐོབ་དུས། ཐོབ་ཚར་དུས། དེ་ནི་ཁོ་རང་ཚོ་གི་གཞུང་ལུགས་ཀྱི་དབང་དུ་བྱས་བཞག་ན། མར་མེ་འཆི་བ་ཇི་བཞིན་དུ། དེ་ཡི་སེམས་ཀྱི་རྣམ་པར་ཐར་ཞེས་བཤད་པ་ལྟ་བུ། དེ་ནི་སེམས་ཅན་གྱི་དོན་རྒྱུན་ཆད་ཅིང་ཞི་བའི་གནས་སུ་ལྷུང་བ་ལྟ་བུ་ཡིན་པས་ན། དེ་ནི་དེ་ཡང་འཕྲིན་ལས་རྒྱུན་མི་ཆད་པར་འབྱུང་བ་ལྟ་བུ་མེད་དུས། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད་ཞེས་གསུངས་པ་རེད། བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་ན། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་དགེ་བའི་རྩ་བ་དེ་ནི། དཔེར་ན་ལྗོན་ཤིང་བཟང་པོ་དང་འདྲ་ཟེར། ལྗོན་ཤིང་བཟང་པོ་དེ་ནི་དཔེར་ན་ཁམ་བུ་གི་ཤིང་དང་ཀུ་ཤུ་གི་ཤིང་ལ་སོགས་པ་ད་དེ་འདྲ་ཡིན་ཁ་ཞིག་ན། དེ་ནི་དེ་ཚོ་དེ་ལས་ད་ལོ་ཡང་འབྲས་བུ་སྨིན་ལེ་རེད། དེ་ནི་ད་ལོ་འབྲས་བུ་སྨིན་ནས་མི་ཚད། སང་ཕོད་ཡང་འབྲས་བུ། དེ་ནི་ཡལ་ག་ཇེ་མང་དང་ལོ་མ་ཇེ་རྒྱས་སུ་སོང་ནས་ཡར་ཇེ་ཆེ་ཆེ་རེད་ནས་འབྲས་བུ་ཇེ་མང་མང་ལ་འགྲོ་རྒྱུ་ཡོད་རེད་མ་གཏོགས། དེ་ནི་ལན་གཅིག་སྨིན་ཚར་དུས་སྐམ་ནས་འགྲོ་ལེ་མ་རེད་དུས་ལས། ལྗོན་ཤིང་བཟང་པོ་དང་འདྲ་བ་ཟེར་དུས། ད་ལྗོན་ཤིང་བཟང་པོ་དེ་ཚོ་རེད། ད་དེ་ནི་ལྗོན་ཤིང་བཟང་པོ་ཇི་ལྟ་བ་དེ་བཞིན་དུ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་བ་དེ་ཚོ་ཐམས་ཅད་ཀྱང་འབྲས་བུ་འབྱིན་པས་མི་ཟད་པར་འཕེལ་བར་འགྱུར། དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་དེ་ད་ད་རེས་དེ་བསྡུར་ནས་ཀྱི་བཤད་བཞག་ག་ཞིག་དོ། དེ་ནས་ཚེ་འདི་ལ་ནད་ལས་གྲོལ་བའི་ཆེད་དུ་མཆོད་རྟེན་ལ་བསྐོར་བ་ལན་གཅིག་བྱས་པའི་དགེ་བ་དེ་དོ། དེ་ནས་ཡང་ངེས་འབྱུང་གི་བསམ་པའི་རྩིས་ཟིན། ཐེག་ཆེན་སེམས་བསྐྱེད་ཀྱི་རྩིས་མ་ཟིན་པའི་དེ་ནས་དབང་གི་སྒོ་ནས་མཆོད་རྟེན་ལ་བསྐོར་བ་ལན་གཅིག་བྱས་པའི་དགེ་བ་དེ་དང་། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་རྩིས་བཟུང་ནས་མཆོད་རྟེན་ལ་བསྐོར་བ་ལན་གཅིག་བྱས་པའི་དགེ་བ་དེ་གསུམ་གྱི་དབང་དུ་བྱས་ཡ་ཡིན་ན། སྔ་མ་གཉིས་དེ་འབྲས་བུ་ལན་གཅིག་བསྐྱེད་ནས་ཟད་པར་འགྱུར་བ་ཟེར་རྒྱུ་གི་དགེ་བ་རེད་དེ་ཡོད་ལ་རེད། ད་ཕྱི་མ་དེ་དེ་དོན་དུ་བསྐོར་བ་དཀའ་ཚེགས་འདྲ་པོ་ཅིག་བྱས་ན་མཆོད་རྟེན་ལ་བསྐོར་བ་ལན་གཅིག་བྱེད་རྒྱུ་གི་དགེ་བ་འདྲ་འདྲ་རེད་དེ། བསམ་པ་སེམས་བསྐྱེད་ཀྱིས་ཟིན་མ་ཟིན་པའི་དབང་གིས། དེ་ནི་ད་མཆོད་རྟེན་ལ་བསྐོར་བ་ལན་གཅིག་བྱས་པའི་དགེ་བ་དེ་ལ་བརྟེན་ནས་ཁོ་རང་ཚེ་འདི་ལ་ནད་མེད་པའི་རྒྱུ་ཡང་བྱེད་ཤེས་ཡོད་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་ཚར་དུས། དེ་ནི་ཚེ་ཕྱི་མ་ལ་ངན་སོང་ལས་དུ་མི་འགྲོ་ཞིང་བདེ་འགྲོ་མཐོ་རིས་ཀྱི་གནས་སུ། དེ་ནི་འཕེན་བྱེད་དགེ་བས་འཕེན་ཞིང་། ད་དེ་ཡང་མཐོ་རིས་ཀྱི་རྟེན་ལ་ཚེ་རིང་ནད་མེད་ལ་སོགས་པ་དེ་འདྲ་གི་སྒོ་ནས་རྫོགས་བྱེད་དགེ་བས་རྫོགས་པའི་རྒྱུ་ཡང་བྱེད་ཤེས་ཡོད། དེ་འདྲའི་བྱེད་བཞིན་དུ་ད་དུང་ཟད་འགྲོ་ལེ་མ་རེད། མཆོད་རྟེན་ལ་བསྐོར་བ་ལན་གཅིག་བྱས་པའི་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་བ་དེ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་འདྲའི་དགེ་བའི་རྩ་བ་ཕྲ་མོ་དེ་ཟད་ཐུབ་ལེ་མ་རེད། དེ་ནི་མི་ཟད་པ་གཅིག་པུ་མ་ཟད། དེ་ནི་ཁོ་རང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་དབང་གིས་དགེ་བ་དེ་ཡང་ལོ་རེ་ནས་ལོ་རེ། ཞག་རེ་ནས་ཞག་རེ། ཟླ་རེ་ནས་ཟླ་རེ། ཁོ་རང་གོང་ནས་གོང་དུ། བསྐལ་པ་ནས་བསྐལ་པ་ལ་སོགས་པ། མདོར་ན་ཚད་མེད་པའི་བསོད་ནམས་ཀྱི་ཕུང་པོས་བརྒྱན་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དགེ་བ་དེ་ཉིད་གོང་ནས་གོང་དུ་འཕེལ་འགྲོ་ཞུ་ཡོད་ལེ་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར་དུས་ཐོབ་ཚར་དུས་ཟད་འགྲོ་ལེ་རེད་ཟེར་ན་དེ་ཡང་མ་ཡིན་པ། དེ་ནས་སངས་རྒྱས་ཀྱི་འཕྲིན་ལས་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་རྒྱུན་མི་ཆད་པའི་རྒྱུ་ཡང་འགྱུར་བ་རེད་དུས་ལས། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཞེས་གསུངས་པ་རེད་ཞེས། འབྲས་བུ་གྱ་ནོམ་པ་ལ་དབང་བསྒྱུར་བ་དཔག་བསམ་གྱི་ཤིང་ལྟ་བུ་དང་། ཡང་སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་གྱུར་པ། དེ་ལ་བར་ཆད་རྣམས་ཀྱིས་ཅིས་མི་བརྟེན་ཞེས། ངེས་པའི་སྡིག་པ་ཟིལ་གྱིས་གནོན་པ། དམག་དཔོན་དཔའ་བོ་ལྟ་བུ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་གསུངས་པ་རེད། དེ་ནས་མི་གང་ཞིག་གིས་དེ་ད་སྡིག་པ་བཤགས་པའི་གཉེན་པོ་ལ་ཡང་བྱང་ཆུབ་ཀྱི་སེམས་ལས་ལྷག་པའི་དེ་ནི་དགེ་བ་ཞིག་མེད་གསུངས་པ་རེད། དེ་ནི་དེ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་སྐྱེས་ཚར་ན། དེ་སྡིག་པ་ཆེན་པོ་ཅི་འདྲ་ཅིག་ཡོད་ན་ཡང་ངན་སོང་དུ་སྐྱེ་དོགས་ཀྱི་སྐྲག་མི་དགོས་པ་ལྟ་བུ། སྐྱེ་བའི་དོགས་པ་མི་དགོས་པ་ལྟ་བུ་རེད་དེ་ཡོད་ལེ་རེད། དེ་ཡིན་དུས་སྡིག་པ་ཤིན་ཏུ་མི་བཟད་པ། ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་དགེ་འདུན་འཁོར་ལོའི་དབྱེན་བྱས་པ་ལྟ་བུ་གི་དེ་ནས་ངེས་པའི་སྡིག་པ། དེ་ནི་སྤྱིར་བཏང་གི་བཤགས་པ་མ་བྱས་ན་ཚེ་ཕྱི་མ་ལ་དམྱལ་བ་མནར་མེད་འགྲོ་ངེས་ཡིན་པ། དེ་མ་གཏོགས་འགྲོ་ས་གཉིས་པ་ཞིག་གཏན་ནས་མེད་པའི་གི་སྡིག་པ་དེ་འདྲ་ཞིག་བྱེད་རྒྱུ་ཡོད་ན་ཡང་། དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གང་ལ་བརྟེན་ནས་ཡུད་ཙམ་གྱིས་དམྱལ་བའི་སྡུག་བསྔལ་མྱོང་མི་དགོས་ནས་ཡུད་ཙམ་གྱིས་སྒྲོལ་བར་འགྱུར་བ་ཟེར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཤེས་ཤིང་། དེ་ནི་ཁོ་རང་སྡིག་པ་དེ་བཤགས་རྒྱུ་ལ་ཡིན་ཁ་བྱས་ན། གཉེན་པོ་འདི་གི་སྒོ་ནས་བཤགས་རྒྱུ་ལ་ཡིན་ཁ་བྱས་ན། དེ་ནི་སྡིག་པ་དེ་རྩ་མེད་དུ་འཇོམས་ནས། དེ་ནི་དེ་འདྲའི་མཚམས་མེད་ཀྱི་ལས་བྱས་པའི་གང་ཟག་ཀྱང་དམྱལ་བ་ལ་གཏན་ནས་འགྲོ་མི་དགོས་པའམ། གལ་སྲིད་འགྲོ་དགོས་ན་ཡང་དེ་ནི་དར་གྱི་ཕོ་ལོང་ས་ལ་བརྡབས་པ་ཙམ་མ་གཏོགས་གནས་མི་དགོས་པ་ལྟ་བུ་ཡུད་ཙམ་གྱིས་སྒྲོལ་བར་འགྱུར་བ། ད་དེ་འདྲ་ཡིན་ཏེ། དེ་ནི་དཔེར་ན་གཤེད་མ་དཔའ་བོ་ལ་བརྟེན་ནས་འཇིགས་པ་ཆེན་པོ་ལས་སྒྲོལ་བ་ལྟར་དུ་ཞེས་གསུངས་པ་རེད། དེ་ནི་དཔེར་ན། ཇག་པ་ཡོད་ས་རྐུན་མ་ཡོད་ས་གི་དེ་ནི་འཕྲང་འདྲ་པོ་ནགས་གསེབ་འདྲ་པོ་གཅིག་ལ་འགྲོ་དགོས་ཁ་བྱས་ན། ད་ནོར་རིན་ཐང་ཅན་ཁུར་རྒྱུ་ཡོད་མི་གི་གང་ཟག་ཅིག་དེ་ར་འགྲོ་དགོས་ཁ་བྱས་ན། དེ་ནི་ད་ཇག་པ་གིས་བཅོམ་འགྲོ་ན་ཅི་ཤེས། རྐུན་མ་གིས་རྐུ་འགྲོ་ན་ཅི་ཤེས་བསམ་ནས་སྐྲག་དགོས་ལེ་རེད། ཡིན་ན་ཡང་གཤེད་མ་མི་དཔའ་བོ་སྟོབས་དང་ལྡན་པ་ཅིག་གིས་རོགས་པ་བྱས་ཏེ་ཡོད་ན། འོ་ད་རྐུན་མ་ཡོད་ལེ་རེད། ཇག་པ་ཡོད་ལེ་རེད། དེ་ནས་གཤེད་མ་དཔའ་བོ་ཅིག་ཡོད་དུས་དེ་ནི་དེ་ལ་བརྟེན་ནས་ཆོམ་རྐུན་སོགས་ལ་སྐྲག་དགོས་ལེ་མ་རེད། དེ་ནི་དེ་དང་འདྲ། མཚམས་མེད་བྱས་ཚར་དུས་ད་དམྱལ་བ་འགྲོ་རྒྱུ་མ་གཏོགས་མེད་པ་འདྲ་པོ་ཅིག་གི་དེ་ནི་ལས་དེ་བསགས་རྒྱུ་ཡོད་ལེ་རེད། དེ་ནི་གཤེད་མ་དཔའ་བོ་དང་ཆོས་མཚུངས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡོད་འོང་ན། དེ་ནི་མཚམས་མེད་བྱེད་རྒྱུ་ཡོད་ན་འོ་དམྱལ་བ་ལ་སོགས་པ་ལ་སྐྲག་མི་དགོས་ལེ་རེད། དེ་སྤྱིར་བཏང་གི་དེ་འདྲ་དཔེ་བཞག་ན་ཡང་ཆོག་ས་རེད། དེ་ནི་སྤྱིར་བཏང་གི་དཔེ་དོན་མཚུངས་པའི་དབང་དུ་བྱས་ནས་ནི། དེ་ནི་དཔེར་ན་ཕ་བསད་པའི་བུ་ཡི་སྔོན་ལ་སོགས་པ་ལ་འགྲོ་དགོས་ན་ཟེར་བ་འདྲ་པོ་དང་། འགྲེལ་པ་རྣམས་ཀྱི་སྐབས་སུ་སྤྱོད་འཇུག་ངོ་མ་བཤད་འོང་དུས་དེ་འདྲ་བཤད་ཀྱི་ཡོད་ལེ་རེད། དམག་དཔོན་དཔའ་བོ་ལྟ་བུ་དང་། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ཅེས་མ་ངེས་པའི་སྡིག་པ་དྲུངས་ནས་འབྱིན་པ། དུས་མཐའི་མེ་ལྟ་བུ་ལ་སོགས་པ་གསུངས་པ་རེད། ད་མཚམས་མེད་ལྟ་བུ་ངེས་པའི་སྡིག་པ་མ་ཡིན་པ་མ་ངེས་པའི་སྡིག་པ། དེ་ཡང་སྡིག་ཆེན། སྡིག་ཆེན་ཟེར་འོང་དུས་ད་སྐྱེ་བ་ཕྱི་མ་ལ་དམྱལ་བ་མནར་མེད་འགྲོ་ངེས་ཀྱི་ལས་སུ། དམྱལ་བ་མནར་མེད་ཟེར་ན་ད་དམྱལ་བ་འགྲོ་ངེས་ཀྱི་ལས་མ་ཡིན་ན་ཡང་སྤྱིར་བཏང་གི་ནི་དེ་ནི་འཇིག་རྟེན་གྱི་ཁམས་ན་སྡིག་ཆེན་པོར་གྲགས་པ་དེ། དེ་ནི་མི་མང་པོ་བསད་རྒྱུ་རེད་ཟེར་རྒྱུ་འདྲ་པོ། རྟ་མང་པོ་བསད་རྒྱུ་རེད་ཟེར་བ་འདྲ་པོ། རི་དྭགས་མང་པོ་བསད་རྒྱུ་རེད་ཟེར་རྒྱུ་འདྲ་པོ། ད་དེ་ལ་སོགས་པ་གི་སྡིག་ཆེན་རྣམས་ཐམས་ཅད་ཡིན་ཁ་བྱས་ན། དེ་ནི་དེ་འདྲའི་གི་སྡིག་པ་དེ་ནི་མ་ངེས་པའི་སྡིག་པ་དེ་སྔ་མ་མཚམས་མེད་ལ་ལྟོས་བཞག་ན་སྡིག་པ་སྟོབས་ཆུང་ཆུང་རེད་དེ་ཡོད་ལེ་རེད། ད་དེ་བྱས་དུས་དེ་འདྲ་དེ་འདྲའི་གང་ཟག་ཞིག་གི་རྒྱུད་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་གཅིག་སྐྱེས་སོང་ན། སྐྱེས་མ་ཐག་ཏུ་སྐད་ཅིག་གཅིག་གིས་སྡིག་པ་རྣམས་ཐམས་ཅད་དྲུངས་ནས་འབྱིན་ཏེ་ངེས་པར་སྲེག་པར་བྱེད་ཞེས་གསུངས་པ་རེད། དེ་ནི་སྔ་མ་ངེས་པའི་སྡིག་པ་དེ་ཚོ་གལ་སྲིད་གཏན་མེད་བཟོ་མ་ནུས་ན་ཡང་དེ་ནི་ཡུད་ཙམ་གྱིས་སྒྲོལ་བར་འགྱུར་བ་ཡིན་པས་ན་གཤེད་མ་དཔའ་བོ་དང་ཆོས་མཚུངས་ཞེས་གསུངས་པ་དང་། ཕྱི་མ་འདི་ནི་དེ་ནི་མི་མང་པོ་བསད་པའི་སྡིག་པ། རྟ་མང་པོ་བསད་པའི་སྡིག་པ། རི་དྭགས་མང་པོ་བསད་པའི་སྡིག་པ་ལ་སོགས་པ་ཡོད་ཀྱང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་མ་ཐག་ཏུ་སྐད་ཅིག་གཅིག་གིས་དེ་འདྲའི་མི་བསད་པའི་སྡིག་པ་ལ་སོགས་པ་དེ་ཚོ་ངེས་པར་སྲེག་གི་རྩ་བ་ས་བོན་དང་བཅས་པ་ཟད་དགོས་རེད། དེ་ནི་སྡིག་པ་དེ་ཁོ་རང་རྩ་མེད་དུ་བཟོ་ཐུབ་ལེ་རེད་དུས་ངེས་པར་སྲེག་པར་བྱེད་གསུངས་པ་རེད། དཔེ་ནི་དུས་མཐའི་མེ་བཞིན་གསུངས་པ་རེད། དུས་མཐའི་མེ་ཟེར་འོང་དུས། ད་རྗེས་མ་ལོ་གྲངས་དུང་ཕྱུར་མང་པོ་གི་རྗེས་ལ་དེ་ནི་ང་ཚོ་འདུག་ས་གི་ས་ཆེན་པོ་འདི་ཡང་དེ་ནི་ཁོ་རང་མེ་འབར་ནས་དེ་ནི་ཚིག་འགྲོ་ལེ་རེད། དེ་ནི་མེ་འབར་ནས་ཚིག་འགྲོ་དུས་དེ་འདྲའི་གི་ང་ཚོའི་འཇིག་རྟེན་གྱི་ཁམས་འདི་སྲེག་བྱེད་ཀྱི་མེ་དེ་ལ། སྲེག་བྱེད་ཀྱི་མེ་དེ་ལ་དུས་མཐའི་མེ་ཟེར་གྱི་ཡོད་རེད། ད་དེ་འདྲ་དུས་མཐའི་མེ་དེ་གིས་དེ་ནི་འཇིག་རྟེན་གྱི་ཁམས་འདི་ཡང་དེ་ནི་ཁོ་རང་མ་ཚིག་ནས་ཐལ་བ་ཙམ་ཡང་ལུས་རྒྱུ་མེད་པ་ཚང་མ་བསྲེགས་འགྲོ་བ་ཇི་ལྟ་བ་དེ་བཞིན་དུ། དེ་ནི་ཁོ་རང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཀྱང་མི་རྟ་མང་པོ་བསད་པ་ལ་སོགས་པའི་གི་སྡིག་ཆེན་གྱི་སྡིག་པ་དེ་ཚོ་ཐམས་ཅད་ཀྱང་བསྲེག་པར་འགྱུར་བ་ནི་དེ་ལྟ་བུ་ཡིན་ཞེས་གསུངས་པ་སོགས་ཕན་ཡོན་དཔག་ཏུ་མེད་པ་གསུངས་པའི་ཕྱིར། ལྷ་དང་བཅས་པའི་འཇིག་རྟེན་ན་བྱང་ཆུབ་ཀྱི་སེམས་ལས་ཆེས་ཁྱད་པར་དུ་འཕགས་པའི་ཆོས་གཞན་མེད་དོ་གསུངས། བྱང་ཆུབ་ཀྱི་སེམས་བས་ལྷག་ཙམ་གཅིག་གི་ད་ཆོས་ཅིག་ཉོ་དགོས་ན། དེ་ནས་འཇིག་རྟེན་གྱི་ཁམས་ལ་ཉོ་རྒྱུ་མེད་པ་ཕར་ཞོག། བྱང་ཆུབ་ཀྱི་སེམས་དང་འདྲ་འདྲ་ཡིན་པའི་ཆོས་ཅིག་ཉོ་དགོས་ནའོ། དེ་ནས་ད་ལྟ་འཇིག་རྟེན་གྱི་ཁམས་ན་ཉོ་རྒྱུ་མེད་ལེ་རེད་ལ། དེ་ནས་དེ་སྔོན་སངས་རྒྱས་འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་མ་གསུངས། ད་ལྟའི་སངས་རྒྱས་རྣམས་ཀྱིས་ཀྱང་གསུངས་མེད། མ་འོངས་པའི་སངས་རྒྱས་རྣམས་ཀྱིས་ཀྱང་གསུང་བར་མི་འགྱུར་བ་རེད་དེ་ཡོད་རེད། དེ་གསུང་རྒྱུ་མེད་ནས་མ་གསུངས་ལེ་རེད་མ་གཏོགས། གསུང་རྒྱུ་ཡོད་ཀྱང་ང་ཚོ་ལ་གསུངས་ནས་མ་གསུངས་ལེ་མ་རེད་དེ། དེ་ནི་འདི་ལས་ཁྱད་པར་དུ་འཕགས་པའི་ཆོས་མེད་དོ་གསུངས་པ་རེད། ཕན་ཡོན་དེ་ལྟ་བུ་དང་ལྡན་པའི་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་ནི། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཞེས་བྱ་བ་དེ་ཡིན་ཏེ། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་འོང་དུས་ལས། དེ་ནི་ཁོ་རང་རྫོགས་པའི་བྱང་ཆུབ་ཀྱི་ཟེར་འོང་རྒྱུ་དེ་གི་རིགས་མི་མཐུན་པ་འཁོར་བའི་སེམས་དང་། མྱ་ངན་ལས་འདས་པའི་གི་སེམས་གཉིས་ཀ། དེ་ནི་དེ་གི་སྐྱེ་ནུས་ལེ་རེད་དེ། སྐྱེས་པས་ན་མི་གནས་པའི་མྱ་ངན་ལས་འདས་པའི་སེམས་སུ་གྲུབ་པའི་ཕྱིར་རོ། སྒྲུབ་པ་ཁྱད་པར་བ་དེ་ཡང་བསྒྲུབ་བྱ་ལ་སྒྲུབ་པར་མིང་བཏགས་པའི་ཕྱིར་ན་ཟེར། བསྒྲུབ་བྱ་དེ་ལ་སྒྲུབ་པ་ཞེས་མིང་བཏགས་པ་ཡིན་པའི་ཕྱིར་ན། དེ་ནི་སངས་རྒྱས་ཀྱི་ས་ཡི་སྒྲིབ་པ་སྤངས་པའི་སེམས་བསྐྱེད་ལ།